VOA ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་གཅིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ། ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཛིམ་བྷབ་ཝེ་རུ་སྲིད་འཛིན་མུ་གྷ་བེ་ཡིས་སྲིད་འཛིན་གཞོན་པ་གནས་དབྱུང་བཏང་པའི་རྗེས་ལ་གཞུང་སྲིད་ཞི་ལྷིང་མེད་པ་ཆགས་པ་དང་མི་མང་ལ་དཀའ་ལས་ཆེ་རུ་ཕྱིན་པའི་སྐོར། རྒྱ་ནག་གཞུང་གིས་མི་མང་གི་དྲ་རྒྱའི་རང་དབང་ལ་རྒྱལ་ཁབ་65འི་ནང་ནས་ད་ལོ་ཡང་དམ་དྲག་ཆེས་ཆེ་ཤོས་བྱས་པ། གཟའ་འཁོར་འདིར་སྙན་ཐོ་ཐོན་པ་དེར་རྒྱ་ནག་གཞུང་གིས་ཁ་ས་ངོས་ལེན་མ་བྱས་པ། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་གཅིག་གིས་རྒྱ་ནག་ནས་ཨ་རིར་གསར་འགོད་པའི་ཚུལ་ལ་བཏང་པའི་མི་རྣམས་ནི་སོ་ཉུལ་དང་རྒྱ་མིའི་དྲིལ་བསྒྲགས་བྱེད་སྒོ་སྤེལ་མཁན་ལ་མངོན་པ་ཉེས་འཛུགས་གནང་ཡོད་པ། ཕ་ན་མས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་བཅད་དེ་ཟླ་བ་5ཙམ་སོང་མཚམས་འདིར། པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་ལ་ཕ་ན་མའི་ཕྱི་འབྲེལ་སྤོས་པ་སོགས་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རེས་གཟའ་པ་སངས་ཀྱི་ཉིན་གུང་མ་ཟིན་ཙམ་ལ་བཞུགས་སྒར་རྒྱ་གར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གྲོང་ཁྱེར་བྷུབ་ནེ་ཤྭར། ཀོལ་ཀ་ཏ་བཅས་པར་མཛད་འཕྲིན་ཁག་ཅིག་གི་སླད་ཆིབས་ཁ་བསྒྱུར་གནང་འདུག། ད་ལྟའི་ཆར་ཕྱི་ཟླ་11གི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་ཆིབས་བསྒྱུར་གནང་འཆར་འདུག། རྒྱལ་སྤྱིའི་ཆབ་སྲིད་ཀྱི་གཟའ་འཁོར་འདིའི་གསར་འགྱུར་ནང་ལ། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཛིམ་བྷབ་ཝེ་རུ་སྲིད་དབང་ལ་ཞི་ལྷིང་མེད་པའི་ངང་ལ་འགྱུར་ལྡོག་བྱུང་བཞིན་པ་དང་དམག་མིས་ཐེ་གཏོགས་བྱེད་བཞིན་པ་སོགས་ཐོན་པ་དེ་ཐོག་མར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། གླིང་ཕྲན་ཨ་ཧྥེ་རི་ཁའི་ལྷོ་ཕྱོགས་སུ་ཡོད་པའི་རྒྱལ་ཁབ་ཛིམ་བྷབ་ཝེ་ཡི་དམག་དཔུང་གིས་ཉེ་དུས་གཟའ་ལྷག་པའི་ཉིན་ཛིམ་བྷབ་ཝེ་གཞུང་གི་བརྙན་འཕྲིན་ལས་ཁང་ཁག་གི་བཀོད་འདོམས་ཁང་དང་། དེ་བཞིན་གཞུང་གི་ལས་ཁུངས་གཙོ་ཆེ་ཁག་སུ་བསྐྱོད་སའི་གཞུང་ལམ་ཁག་བཀག་སྡོམ་བྱས་ཏེ། དམག་དཔུང་གིས་གཞུང་སྲིད་བཙན་འཕྲོག་བྱ་རྒྱུ་ཡིན་པའི་ཉེན་ཚབས་ཆེན་པོ་ཞིག་བཟོས་ཡོད་ཀྱང་། ལོ་ན་93ཡིན་པ་ཛིམ་བྷབ་ཝེ་ཡི་སྲིད་འཛིན་རོ་བར་མུ་གྷ་བེ་ཡིས་སྲིད་དབང་དེ་མུར་འདོར་རྒྱུ་མིན་ཞེས་ནན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་འགའ་ཐོན་གྱི་ཡོད་པ་རེད། སྲིད་འཛིན་མུ་གྷ་བེ་ཡིས་ལོ་ན་40ལྷག་ཙམ་གྱི་རིང་ཛིམ་བྷབ་ཝེའི་དབང་སྒྱུར་བྱས་ཡོད་པ་མ་ཟད། སྲིད་འཛིན་གཞོན་པ་ཉེ་དུས་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་དང་། བྱེད་ཕྱོགས་འདི་ནི་སྲིད་འཛིན་མུ་གྷ་བེ་ཡི་བཟའ་ཟླར་སྲིད་འཛིན་གཞོན་པའི་ལས་གནས་སྤྲོད་རྒྱུ་ཡིན་པའི་རྟགས་གཞི་གསལ་སྟོན་བྱས་པ་ཞིག་ཏུ་ཛིམ་བྷབ་ཝེ་ཡི་སྲིད་དོན་པ་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཛིམ་བྷབ་ཝེ་ཡི་དམག་དཔུང་གིས་སྲིད་འཛིན་རོ་བར་མུ་གྷ་བེ་གཟི་བརྗིད་ལྡན་པའི་ཐོག་ནས་སྲིད་དབང་ནས་ཁ་བྲལ་ཐབས་བྱེད་ཀྱི་ཡོད་ཀྱང་། སྲིད་འཛིན་གྱིས་དམག་དཔུང་གི་བྱེད་ཕྱོགས་ཁག་ལ་ཁས་ལེན་བྱེད་ཀྱི་མེད་པ་དང་། ཡང་གནས་ཚུལ་འབྱུང་ཁུངས་ཁག་ལ་གཞིགས་ན། སྲིད་འཛིན་མུ་གྷ་བེ་ཡིས་ཁོང་སྲིད་དབང་ནས་ཕྱིར་འབུད་གཏོང་དགོས་ན། གཞུང་འཛིན་ཚོགས་པའི་ཚོགས་མི་ཚོས་འོས་ཤོག་འཕངས་ནས་གཏོང་དགོས་པ་ཞིག་ལས་གཞན་གང་ཡང་བྱེད་ཐུབ་ཡ་མེད་པ་ཞིག་ཡིན་ལུགས་ནན་བརྗོད་བྱེད་ཀྱི་ཡོད་འདུག། ཡིན་ན་ཡང་ད་ལྟའི་སྐབས་འདིར་ཛིམ་བྷབ་ཝེ་ཡི་གཞུང་ལམ་ཁག་ལ་གཞིགས་ན། རྒྱལ་ནང་གི་ཆབ་སྲིད་གནས་སྟངས་དེ་ནི་རྒྱུན་ལྡན་ལྟ་བུ་ཞིག་ཏུ་གནས་བཞིན་ཡོད་པ་རེད། No one is doing anything to anyone. མི་སུ་ཞིག་གིས་གཞན་ཞིག་ལ་གང་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དམག་དཔུང་གིས་རྒྱལ་སའི་གཞུང་ལམ་དང་ས་ཆ་གནད་ཆེ་ཁག་ཏུ་རྟོག་ཞིབ་གཟབ་ནན་གྱི་ཐོག་ནས་བྱེད་བཞིན་ཡོད་པ་དང་། སྲིད་འཛིན་མུ་གྷ་བེ་ནི་ཛིམ་བྷབ་ཝེ་བཅིངས་འགྲོལ་གཏོང་མཁན་གྱི་དཔའ་བོ་ཞིག་ཡིན་པའི་བསྟོད་བསྔགས་ཆེན་པོ་བྱེད་ཡུལ་ཞིག་ཡིན་ན་ཡང་། ཛིམ་བྷབ་ཝེ་ཡི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་ཞིག་གིས་དམག་དཔུང་གིས་གཞུང་གི་དབང་ཆ་འཇུ་བཟུང་དང་། སྲིད་འཛིན་དང་སྲིད་འཛིན་གྱི་བཟའ་ཟླ་བཟང་བཙོན་ལྟ་བུར་བཞག་པ་དེ་ནི་རྒྱལ་ཁབ་དང་མི་དམངས་ཀྱི་ཁེ་ཕན་དོན་ཁྲིམས་ལུགས་དང་མཐུན་པ་ཞིག་ཡིན་ལུགས་བརྗོད་ཡོད་འདུག། དེ་ཡང་ཁྲིམས་བཟོ་བ་དེས་ད་ལྟའི་རྒྱལ་ནང་གི་ཆབ་སྲིད་འཕེལ་རིམ་ཁག་ལ་གཞིགས་ན། ཛིམ་བྷབ་ཝེ་ཡི་ཕྱི་ཕྱོགས་སུ་ཡོད་པའི་མི་རྣམས་ཀྱི་ངོས་ནས་བརྗོད་ན། དམག་དཔུང་གི་བྱེད་ཕྱོགས་དེ་ནི་གསར་འགྱུར་སྡུག་པོ་ཞིག་ཆགས་ཀྱི་ཡོད་ན་ཡང་། ཛིམ་བྷབ་ཝེའི་རྒྱལ་ནང་ནས་བརྗོད་པ་ཡིན་ན། དམག་དཔུང་གི་བྱེད་ཕྱོགས་དེ་ནི་གསར་འགྱུར་བཟང་པོ་ཞིག་རེད་ཅེས་བརྗོད་ཡོད་འདུག། དྲ་རྒྱའི་ཆ་རྐྱེན་ལྡན་པའི་རྒྱལ་ཁབ་65འི་ནང་ནས་རྒྱ་ནག་གཞུང་གིས་མི་མང་གི་དྲ་རྒྱའི་རང་དབང་ལ་དམ་དྲག་ཆེས་ཆེ་ཤོས་ད་ལོ་ཡང་བྱས་པ་གཟའ་འཁོར་འདིར་སྙན་ཐོ་ཐོན་པ་དེར་རྒྱ་ནག་གཞུང་གིས་ཁ་ས་ངོས་ལེན་མེད་པར་དགག་བྱ་བརྒྱབ་པ་སྤྱན་སྒྲོན་ཞུ་རྒྱུ། སྲིད་དབང་བཟུང་མཁན་གྱི་གཞུང་འཛིན་ཚོགས་པ་ཚོས་དྲ་ལམ་ནང་གི་གནས་ཚུལ་དང་གནས་ཚུལ་དེ་ཚོའི་ཁ་ཕྱོགས་སོགས་ལ་གསང་སྟབས་ཀྱི་ངང་ལ་བཀོལ་སྤྱོད་བཏང་པའི་གཡོ་ཇུས་ད་ལོ་འཛམ་གླིང་གི་ཁྱོན་དུ་ཇེ་ཆེར་སོང་བ་ཞིག་ཞིབ་འཇུག་བྱུང་འདུག། དེ་ལྟར་མི་མང་བསླུ་བྲིད་བྱས་ཏེ་དཔོན་རིགས་ཚོས་སོ་སོའི་ཁེ་ཕན་སྒྲུབ་པ་དང་ངོ་ལོག་རིགས་འཇོམས་པའི་བཀོད་ཇུས་ནི། གཙོ་བོ་རྒྱ་ནག་གཞུང་དང་ཨུ་རུ་སུའི་གཞུང་གཉིས་ཀྱིས་ལོ་བཅུ་ཕྲག་སྔོན་ནས་བྱས་པ་ཞིག་ཡོད་ཀྱང་། ད་ཆ་བྱེད་སྟངས་དེ་འདྲ་འཛམ་གླིང་གི་ཁྱོན་ལ་ཁྱབ་གདལ་སོང་བ་ནི། དྲ་ལམ་དང་དྲ་རྒྱ་མིའི་རང་དབང་སྤེལ་བའི་འཕྲུལ་ཆ་རིག་པ་ཅིག་ལ་བསྒྱུར་རྒྱུར། གཞུང་འཛིན་མཁན་རང་ཚོ་བར་ཆད་གཙོ་བོ་ཆགས་ཉེན་མངོན་པ་ཞིག་རང་དབང་ཁང་པའི་ཕྱི་ལོ་2017གྱི་དྲ་ལམ་ནང་གི་རང་དབང་གི་གནས་བབ་སྙན་ཐོའི་ནང་ལ་བཀོད་འདུག་བོད་སྐད་དུ་ཐད་སྒྱུར་ཞུ་དུས་རང་དབང་ཁང་པ་ཞུ་བ་ནི། ཨ་རིའི་ནང་དུ་དབྱིན་སྐད་དུ་Freedom House་ཞེས་སུ་གྲགས་པའི་རང་དབང་ཅན་གྱི་ཚོགས་པ་ཞིག་དང་། འཛམ་གླིང་གི་ཁྱོན་དུ་མིའི་རང་དབང་དང་མང་གཙོའི་རིང་ལུགས་འཕེལ་རྒྱས་ཡོང་དོན་ལ་གནས་བབ་རྟག་ཏུ་ཉམས་ཞིབ་གནང་སྟེ་གཞུང་མང་གི་སླད་དུ་སྙན་ཐོ་སོགས་སྤེལ་མཁན་ཞིག་ཡིན་པ་རེད། 2017གྱི་རིང་ལ་རྒྱལ་ཁབ་65འི་ནང་དུ་དྲ་ལམ་གྱི་རང་དབང་ལ་ཉམས་ཞིབ་གནང་དུས། ཨ་རི་ཐེ་བའི་རྒྱལ་ཁབ་ཉུང་མཐར་18ཀྱི་ནང་དུ་ཆབ་སྲིད་ཀྱི་འོས་བསྡུའི་སྐབས་སུ་དྲ་ལམ་ནང་དུ་ཚོགས་ཁག་ཚོས་གཡོ་ཇུས་ཀྱི་གནས་ཚུལ་དཀྱོགས་ནས་འོས་བསྡུ་ལ་ཁྱད་པར་བཏང་བ་བྱུང་བ་དང་། ཀུན་སློང་དང་དམིགས་ཡུལ་ལྡན་པའི་ངང་ལ་གནས་ཚུལ་འཁྱོག་བཤད་སྤེལ་མཁན་ཇེ་ཆེ་བྱུང་བ་བཀོད་འདུག་ལོ་གསུམ་མཐུད་མཐུད་མཐུད་ལ་རྒྱ་ནག་གཞུང་ནི་མི་མང་གི་དྲ་རྒྱ་དང་དྲ་ལམ་གྱི་རང་དབང་བཀག་མཁན་དང་བཀོད་ཉེས་བཏང་མཁན་དང་བེད་སྤྱོད་ལོག་པ་བཏང་མཁན་སྡུག་ཤོས་དེར་མངོན་པ་ཞིབ་འཇུག་སྙན་ཐོ་བཏོན་འདུག་མི་མང་གི་དྲ་རྒྱའི་རང་དབང་ལ་ཚོད་འཛིན་བྱེད་མཁན་དང་བཀོད་ཉེས་བཏང་མཁན་སྡུག་ཤོས་ལ་རྒྱ་ནག་གཞུང་མངོན་པའི་རྗེས་དེར་སི་རི་ཡའི་གཞུང་དང་ཨི་ཐོ་པི་ཡའི་གཞུང་གཉིས་མངོན་འདུག་རྒྱ་ནག་གཞུང་གིས་ངོས་ལེན་མེད་པར་ཁ་ས་རྒྱ་ནག་གཞུང་གི་དྲ་ལམ་འཛིན་སྐྱོང་ལས་དོན་གྱི་བློན་ཆེན་གཞོན་པ་རེན་ཞན་ལང་ཟེར་བས། འདས་པའི་ལོ་20འི་རིང་ལ་རྒྱ་ནག་ཏུ་དྲ་རྒྱའི་ཆ་རྐྱེན་འཕེལ་རྒྱས་བྱུང་བ་དེ་ནས་རྒྱ་ནག་གིས་གནས་ཚུལ་གྱི་བརྒྱུད་ལམ་ལ་དམ་དྲག་བྱེད་ཀྱི་མེད་པ་བསྟན་པ་དང་། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོ་ལ་རྒྱ་ནག་ཏུ་བཟོ་ཚོང་ལ་རྒྱ་མིས་དགའ་བསུ་ཞུ་གི་ཡོད་པ་དང་། ཆ་རྐྱེན་གཅིག་སྒྲུབ་དགོས་པ་དེ་ནི་རྒྱ་མིའི་ཁྲིམས་དང་སྒྲིག་གཞི་སྲུང་དགོས་པ་ཞིག་བརྗོད་འདུག་རང་དབང་ཁང་པས་2017གྱི་སྙན་ཐོའི་ནང་ལ་རྒྱ་ནག་གཞུང་གིས་བོད་དང་ཡུ་གུར་བའི་ཡུལ་སོགས་པར་ཡང་ཡང་ཁ་པར་དང་དྲ་ལམ་སྤྱད་ནས་བོད་ལྟ་བུར་ཆ་མཚོན་ན། རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་དུ་བོད་པས་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་སོགས་ཀྱི་སྐོར་མ་ཁྱབ་པའི་སླད་དུ། འཕྲལ་དུ་ཁ་པར་དང་དྲ་ལམ་སོགས་སྐབས་རེ་ཟླ་བ་ཟླ་བ་སྤྱད་དེ་བོད་མི་དང་ཡུ་གུར་བ་སོགས་པར་རང་དབང་མེད་པ་རང་དབང་ཁང་པས་སྙན་ཐོ་སྤེལ་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་གཅིག་གིས་རྒྱ་ནག་ནས་ཨ་མི་རི་ཀ་ལ་གསར་འགོད་པའི་ཚུལ་ལ་བཏང་པའི་མི་རྣམས་ནི་སོ་ཉུལ་དང་རྒྱ་མིའི་དྲིལ་བསྒྲགས་སྤེལ་མཁན་རེད་འདུག་པས། ཨ་རི་ལ་རྒྱ་ནག་ནས་གསར་འགོད་པའི་ཚུལ་ལ་བཏང་པ་ཚོ་ཨ་རིའི་ཁྲིམས་ལུགས་ཀྱི་ནང་ལ་གསར་འགོད་པའི་སྡེ་ཚན་ནང་ལ་མིན་པར་ཕྱི་རྒྱལ་རྒྱལ་ཁབ་ཀྱི་གཞུང་འབྲེལ་ལས་བྱེད་ཀྱི་ངོ་བོར་ཐོ་འགོད་དགོས་པ་གསུངས་ཡོད་པ་དང་། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་དེ་ལ་སྐྱོན་བརྗོད་བྱས་བཞིན་པ་སྤྱན་སྒྲོན་ཞུ་རྒྱུ། ཨ་རིའི་གྲོས་ཚོགས་སུ་གྲོས་ཚོགས་ཀྱི་ལྷན་ཚོགས་སམ་ཚོགས་ཆུང་མང་པོ་ཡོད་པའི་ནང་ནས་དབྱིན་ཡིག་གི་བསྡུས་ཚིག་ལ་USCC་ཞེས་པའི་ཚོགས་ཆུང་ནི། ཨ་རི་དང་རྒྱ་ནག་གི་འབྲེལ་ལམ་གྱི་ནང་ལ་རྒྱལ་ཁབ་ཀྱི་བདེ་འཇགས་དང་ཚོང་གི་གནད་དོན་ཞིབ་དཔྱོད་དང་ལྟ་ཞིབ་གནང་དོན་སླད་དུ་2000ཐམ་པའི་ལོར་བཙུགས་གནང་ཡོད་པ་དང་། གོང་ཞུས་ཀྱི་གནད་དོན་ཐད་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱི་མཁྱེན་རྒྱའི་སླད་ལོ་ལྟར་སྙན་ཐོ་དང་གནས་སྟངས་གནས་ལུགས་ལ་གཞིགས་པའི་རྒྱ་ནག་ཕྱོགས་སུ་ཨ་རིའི་སྲིད་བྱུས་ཀྱི་ཐད་ལ་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་སློབ་སྟོན་འབུལ་དགོས་ཀྱི་ཡོད་པ་རེད། གཟའ་ལྷག་པའི་ཉིན་མོར་ཚོགས་ཆུང་དེས་2017ལོའི་ཞིབ་འཇུག་གི་སྙན་ཐོ་དང་སློབ་སྟོན་ཁག་ཡོངས་བསྒྲགས་གནང་པའི་དོན་ཚན་གཅིག་ལ། China's information controls and censorship are even more evident domestically. རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ནང་དང་དེ་བཞིན་བོད་དང་ཡུ་གུར་ཡུལ་སོགས་པ་རྒྱ་ནག་གི་དབང་སྒྱུར་བྱེད་ཡུལ་ཁག་ཏུ་རྒྱལ་ནང་གི་གསར་འགྱུར་དང་ཕྱི་རྒྱལ་གྱི་གསར་འགྱུར་ཁག་ལ་འདི་ལོ་དམ་དྲག་ཆེ་རུ་བཏང་ཁར། ཕྱི་རྒྱལ་གྱི་རྒྱལ་ཁབ་ཁག་ཏུ་རྒྱ་མིའི་གསར་འགྱུར་གྱི་དྲིལ་བསྒྲགས་ཆེ་རུ་བཏང་ཡོད་པ་སྙན་ཐོ་བཏོན་འདུག་ད་དུང་རྒྱ་ནག་ནས་ཨ་རི་སོགས་པ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་གསར་འགོད་པའི་ཚུལ་ལ་བཏང་པའི་མི་ཚོ་ནི། རྒྱ་མིའི་ཉུལ་མ་ལྟ་བུ་དང་རྒྱ་མིའི་དྲིལ་བསྒྲགས་སྤེལ་མཁན་ལྟར་ཞིག་བྱུང་བས། ཨ་རིའི་ས་ཐོག་ལ་བཏང་པའི་རྒྱ་ནག་གཞུང་གི་གཞུང་གཉེར་གསར་འགོད་པ་ཚོ་ད་ནས་གསར་འགོད་པའི་སྡེ་ཚན་ལ་ཐོ་འགོད་མེད་པར། རྒྱ་ནག་གཞུང་གི་གཞུང་འབྲེལ་ལས་བྱེད་ཀྱི་ངོ་བོར་ཐོ་འགོད་གནང་དགོས་པ་ཚོགས་ཆུང་དེས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་སློབ་སྟོན་ནང་ལ་ཞུས་འདུག་དེ་ལ་ཁ་ས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀང་ཞུའང་གིས་སྙན་ཐོ་དེ་བལྟས་ཡོད་པ་དང་། རྒྱ་ནག་དང་འབྲེལ་ཡོད་སྐོར་རྣམས་རྫུན་མ་འབའ་ཞིག་རེད་འདུག་པས། ཨ་རིའི་གྲོས་ཚོགས་ཀྱི་ལྷན་ཚོགས་དེས་ཚིག་དང་བྱ་བ་ནོར་འཁྱོག་དེ་འདྲ་མཇུག་བསྒྲིལ་ནས་རྒྱ་མི་དང་ཨ་རིའི་འབྲེལ་ལམ་སྤེལ་རྒྱུར་ཞུགས་དགོས་པ་སོགས་བརྗོད་འདུག་ཨ་རིའི་གྲོས་ཚོགས་ཀྱི་ལྷན་ཚོགས་དེའི་སྙན་ཐོའི་ནང་ལ་ཡུ་གུར་བ་ཚོས་བོད་མི་བཞིན་རང་ཉིད་རྒྱ་མི་ཡིན་པའི་ཚོར་སྣང་མེད་པ་ཞིག་ཀྱང་བཀོད་འདུག་འདི་ལོ་2017གྱི་ཕྱི་ཟླ་8པའི་ནང་ལ་འཛམ་གླིང་ནང་སྙན་གྲགས་ཡོད་པའི་དབྱིན་ཡུལ་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཀེམ་བྷྲིཇ་གཙུག་ལག་སློབ་གྲྭས་རྒྱ་ནག་གཞུང་གི་སྐུལ་མ་བྱུང་ནས་ཀེམ་བྷྲིཇ་གྱི་ཤེས་བྱའི་རྩོམ་དང་China Quarterly་ཞེས་པའི་དུས་དེབ་ཀྱི་ནང་ལ་རྒྱ་ནག་གི་གནམ་ས་སྒོ་མོ་ཆེའི་ཐང་དུ་89འི་ལོར་རྒྱ་ནག་གཞུང་གིས་རྒྱ་མི་མང་པོ་སྡེབ་ལ་དམར་གསོད་བཏང་པའི་དོན་རྐྱེན་དེ་དང་། བོད་ཀྱི་སྐོར་དང་རིག་གནས་གསར་བརྗེའི་སྐོར་དང་ཡུ་གུར་བའི་སྐོར། ཧོང་ཀོང་གི་སྐོར་སོགས་ཀྱི་འབྲེལ་ཡོད་བརྗོད་བྱའི་ཁྱབ་བསྒྲགས་བཀག་ཡོད་པ་ཡང་བཀོད་གནང་འདུག་ རྒྱ་ནག་གཞུང་གིས་འཛམ་གླིང་ཁྱོན་དུ་རང་གི་ཤུགས་རྐྱེན་ཇེ་ཆེར་བཏང་པའི་དུས་འདིར། ཟླ་བ་5་ཙམ་གྱི་གོང་དུ་ཕ་ན་མ་ཞེས་པའི་རྒྱལ་ཁབ་ཆུང་ངུ་དེས་དེ་སྔ་ཐའེ་ཝན་དུ་གཞུང་ཚབ་བཏང་སྟེ་ཡོད་པ་དེ་བསྡུས་ནས་ཐའེ་ཝན་དང་ཕྱི་འབྲེལ་བཅད་དེ་ཡོད་པའི་རྗེས་འདིར། ཁ་ས་པེ་ཅིང་དུ་གཞུང་ཚབ་ལས་ཁུངས་སྤོས་འདུག། ཐའེ་ཝན་གྱིས་ཉེ་བའི་ལོ་དུས་ལ་པེ་ཅིང་དུ་ཡོད་པའི་རྒྱ་མི་གུང་ཁྲན་གྱི་གཞུང་དེའི་ཁ་དྲག་ཤུགས་རྐྱེན་ཇེ་ཆེར་སོང་བ་མྱོང་ཞིང་། ཐའེ་ཝན་གྱི་མཐུན་ཕྱོགས་པེ་ཅིང་ཕྱོགས་ལ་ཤོར་བ་མྱོང་བཞིན་པའི་སྐབས་འདིར། པེ་ཅིང་དུ་ཁ་ས་ཕ་ན་མ་ཞེས་པའི་རྒྱལ་ཁབ་ཆུང་ངུའི་གཞུང་ཚབ་ལས་ཁུངས་དང་པོ་དེ་སྒོ་འབྱེད་བྱས་འདུག། ཕ་ན་མ་ཟེར་བ་གླིང་ཆེན་བྱང་ཨ་མེ་རི་ཁ་དང་གླིང་ཆེན་ལྷོ་ཨ་མེ་རི་ཁའི་བར་ལ་ས་ནར་མོ་ཁྲ་བོའི་རྒྱལ་ཁབ་མི་འབོར་ས་ཡ་4་ལྷག་ཙམ་བྱས་པ་དེས་དུས་རབས་འདིའི་འགོ་སྟོད་ལ་རྒྱ་ནག་གི་གོང་མ་ཆིང་དང་ཕྱི་འབྲེལ་སྤེལ་ཞིང་། རྗེས་སུ་གོ་མིན་ཏང་དང་ཕྱི་འབྲེལ་བསྲིངས་ནས་ཐའེ་ཝན་དུ་ཡོད་པའི་རྒྱ་མིའི་གཞུང་ལ་ངོས་འཛིན་སྤྲད་དེ་གནས་ཀྱང་། 2009་ལོར་ཕ་ན་མའི་སྲིད་འཛིན་མར་ཊི་ནེ་ལི་གིས་པེ་ཅིང་དུ་ཡོད་པའི་རྒྱ་མིའི་གུང་ཁྲན་ཏང་གི་གཞུང་ལ་ངོས་འཛིན་འཕོ་ཐབས་བྱེད་དུས། རྒྱ་ནག་དམར་ཤོག་གཞུང་གིས་ཕ་ན་མ་ལ་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ཐད་འགལ་འཛོལ་བྱུང་ལུགས་ཤིག་བརྗོད་དེ་འཕྲལ་དུ་དང་ལེན་མ་བྱས་པ་བྱུང་། ཕ་ན་མས་རང་འཇགས་ཐའེ་ཝན་ལ་ཕྱི་འབྲེལ་གྱི་ངོས་འཛིན་སྤྲད་དེ་ལུས་པ་དང་། ད་ལོའི་ཕྱི་ཟླ་6་པའི་ནང་ལ་ཕ་ན་མའི་སྲིད་འཛིན་ཧུའན་ཀར་ལོས་ཝ་ར་ལ་ཡིས་ཐའེ་ཝན་ལ་ཕྱི་འབྲེལ་གྱི་འབྲེལ་ལམ་བཅད་དེ་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་ལ་ཕྱི་འབྲེལ་གྱི་ངོས་འཛིན་ཡོངས་བསྒྲགས་བྱས་ཡོད་པ་རེད། ཁ་ས་པེ་ཅིང་དུ་ཕ་ན་མའི་གཞུང་ཚབ་ལས་ཁུངས་ཀྱི་སྒོ་འབྱེད་སྐབས། ཕ་ན་མའི་སྲིད་འཛིན་ཧུའན་ཀར་ལོས་ཝ་ར་ལ་ཡིས་ཐའེ་ཝན་དེ་རྒྱ་ནག་སྐམ་སའི་མངའ་འོག་ལ་ངོས་འཛིན་གྱིས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་ལ་དང་ལེན་བྱས་ཡོད་པ་དང་། དེ་བྱེད་དགོས་དོན་ནི་ཕ་ན་མའི་མི་མང་གི་ཁེ་ཕན་སེམས་ལ་བཅངས་ནས་བྱས་པ་སོགས་བརྗོད་འདུག། དེ་དུས་རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས། ཕ་ན་མའི་སྲིད་འཛིན་དེའི་ཐག་བཅད་སྟངས་དེ་འཕྱུག་པ་མེད་པ་རེད་སོགས་པ་བརྗོད་འདུག། 1949་ལོར་རྒྱ་མིའི་ནང་འཁྲུག་གི་རྗེས་སུ་གོ་མིན་ཏང་ཞེས་པའི་རྒྱ་མིའི་གཞུང་དེ་ཐའེ་ཝན་དུ་སྤོས་ཡོད་པ་དང་། པེ་ཅིང་དུ་དམར་ཤོག་ཚོགས་པའམ་རྒྱ་མིའི་གུང་ཁྲན་ཏང་ཟེར་བའི་གཞུང་ཆགས་པའི་དུས་དེ་ནས། པེ་ཅིང་དུ་ཡོད་པའི་གཞུང་དང་ཐའེ་ཝན་དུ་ཡོད་པའི་གཞུང་གཉིས་ཀྱིས་དངུལ་སོགས་པ་རྒྱ་ཆེ་བཏང་ནས་རང་རང་གི་ཕྱོགས་སུ་ཕྱི་རྒྱལ་རྒྱལ་ཁབ་ཚོའི་གཞུང་ཚབ་ལས་ཁུངས་དང་ཕྱི་འབྲེལ་གྱི་འབྲེལ་ལམ་འགུག་ཐབས་བྱས་ཡོད་པ་དང་། ད་ཆ་འཛམ་བུ་གླིང་འདིའི་རྒྱལ་ཁབ་མང་པོ་ཅིག་གིས་པེ་ཅིང་དུ་ཡོད་པའི་རྒྱ་མིའི་གཞུང་ཕྱོགས་སུ་ཕྱོགས་པའི་སྐབས་འདིར། ཐའེ་ཝན་ལ་རྒྱལ་ཁབ་20འི་ཕྱི་འབྲེལ་འབྲེལ་ལམ་ལྷག་འདུག། ཕ་ན་མ་ཆུ་ཡུར་ཟེར་བ་ཨེ་ཊ་ལན་ཊིག་རྒྱ་མཚོ་ཆེན་པོ་དང་ཕ་སི་ཕིག་རྒྱ་མཚོ་ཆེན་པོའི་མཐུད་ཡུལ་གྱི་མཚོ་ལམ་དང་རྒྱལ་སྤྱིའི་མཚོ་ཐོག་འགྲིམ་འགྲུལ་ཆེ་ཤོས་ཤིག་བརྒྱུད་ཡུལ་དེ། བེད་སྤྱོད་མང་ཤོས་གཏོང་མཁན་ཨ་རི་དང་གཉིས་པར་དེང་སང་རྒྱ་ནག་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་རྒྱ་ནག་ཐེ་བའི་ཨེ་ཤི་ཡའི་རྒྱལ་ཁབ་ལྔ་ལ་ཉི་མ་12་རིང་གི་འཚམས་འདྲི་གྲུབ་སྟེ་ཨ་རིར་ཕྱིར་ལོག་གྲུབ་དུས། མི་མང་ལ་གྲུབ་འབྲས་ལྡན་པའི་ཕྱོགས་ཕེབས་གནང་ཡོད་པ་གསུངས་པའི་སྐོར་དེ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉི་མ་12་ཀྱི་ཨེ་ཤི་ཡའི་ནང་གི་ལྟ་སྐོར་མཇུག་བསྒྲིལ་བའི་རྗེས་སུ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ལྷག་པ་ཉིན་ལྟ་སྐོར་དེའི་སྐོར་ལ་ཁང་པ་དཀར་པོའི་ནང་གི་Diplomatic Room་ཟེར་བའི་ནང་ལ་གཏམ་བཤད་མཛད་སྐབས། ཁོང་གི་ལྟ་སྐོར་དེ་འདྲ་བའི་དུས་ཡུན་རིང་པོ་ཞིག་དུས་རབས་བཞི་ཆ་གཅིག་ལྷག་ཙམ་གྱི་རིང་ལ་ཨ་རིའི་སྲིད་འཛིན་སུ་ཡིས་ཀྱང་བྱེད་མ་མྱོང་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། Our trip was defined by three ང་ཚོའི་འགྲུལ་བཞུད་དེ་དམིགས་ཡུལ་གཙོ་གནད་གསུམ་གྱི་ཐོག་ནས་ངོས་འཛིན་བྱེད་རྒྱུ་ཡོད། དང་པོ་དེ་བྱང་ཀོ་རི་ཡའི་དབང་འཛིན་པས་སྤྲོད་པའི་རྡུལ་ཕྲན་གྱི་ཉེན་ཁ་ལ་ཁ་གཏད་གཅོག་ཆེད་འཛམ་གླིང་གཅིག་སྒྲིལ་བཟོ་རྒྱུ་དེ་ཡིན། ཉེན་ཁ་དེ་ནི་ད་ལྟ་དང་འདས་པ་ཡི་འཛིན་སྐྱོང་ཁང་མང་པོའི་སྐབས་ནས་ཡོད་པ་ཞིག་ཡིན་པར་བརྟེན་ནས་འདི་ལ་ཛ་དྲག་གི་ལས་འགུལ་སྤེལ་དགོས་ཀྱི་ཡོད། Second, to strengthen America's alliances and economic partnerships in a free and open གཉིས་པ་དེ་རང་དབང་དང་སྒོ་མོ་ཕྱེས་པའི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་ཁུལ་དུ་ཡོད་པའི་ཨ་རིའི་མཐུན་གྲོགས་དང་དཔལ་འབྱོར་གྱི་ལས་རོགས་རྣམས་དང་འབྲེལ་བ་དམ་དུ་གཏོང་རྒྱུ་དེ་ཡིན། ཐེངས་འདིའི་ལྟ་སྐོར་དེའི་རིང་ལ་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག། ཝེ་ནམ། ཧྥི་ལི་པིན་སི་བཅས་ནང་བསྐྱོད་ཡོད་པ་དང་། དེའི་སྐབས་སུ་ར་ཤི་ཡའི་སྲིད་འཛིན་དང་མཉམ་དུ་ཡང་ཐུག་འཕྲད་བྱས་ཡོད་པ་རེད། གཟའ་ལྷག་པ་ཉིན་སྐད་ཆ་བཤད་སྐབས་ཁོང་གིས་གནད་དོན་གསུམ་པ་དེ་ནི་ཚོང་ལས་དྲང་བདེན་ཡོང་རྒྱུ་དེ་ཡིན་པའི་འགྲེལ་བརྗོད་བྱས་འདུག། And third, to finally, after many years, གསུམ་པ་དང་མཐའ་མ་དེ་ནི། ལོ་མང་པོའི་རྗེས་སུ་ད་ལྟ་དགྲ་དྲང་པོ་དང་ཕན་ཚུན་གཉིས་ཀ་ལ་ཁེ་ཕན་ཡོད་པའི་ཚོང་ལས་བྱ་རྒྱུ་ནན་ཏན་བྱ་རྒྱུ་དེ་ཡིན། དྲང་བདེན་དང་ཕྱོགས་གཉིས་ཀ་ལ་ཁེ་ཕན། འདི་ཧ་ཅང་གི་གལ་ཆེན་པོ་ཡིན། ཚིག་འབྲུ་འདི་གཉིས་ཀྱིས་རྒྱལ་ཁབ་སུ་ཞིག་གིས་ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་དུ་ཚོང་ལས་བྱེད་འདོད་ན་བྱེད་ཆོག་པའི་མགྲོན་འབོད་བྱེད་རྒྱུ་ཡོད་ལ། ད་བར་གཡོ་སྒྱུ་འཁྲབ་ནས་ཁྲིམས་མེད་ཀྱི་དཔལ་འབྱོར་གཡོ་འགུལ་གཏོང་མཁན་གྱི་རྒྱལ་ཁབ་དང་། ལྷག་པར་དུ་ཉེ་བའི་དུས་སྐབས་ནས་དེ་འདྲ་བྱེད་མཁན་གྱི་རྒྱལ་ཁབ་ལ་ཉེན་བརྡ་གཏོང་བ་ཞིག་ཡིན། དཔལ་འབྱོར་ཐོག་གཡོ་སྒྱུ་འཁྲབ་ནས་ཁྲིམས་མེད་བྱེད་མཁན་ཟེར་བ་དེ་དེ་སྔོན་ནས་ཁོང་གིས་རྒྱ་ནག་ལ་བརྗོད་བཞིན་པའི་སྐད་ཆ་ཞིག་རེད། འོན་ཀྱང་ཐེངས་འདི་ཡི་ལྟ་སྐོར་སྐབས་སུ་པེ་ཅིང་དུ་ཞི་ཅིན་ཕིང་དང་ཐུག་འཕྲད་བྱེད་པའི་སྐབས་སུ་སྐད་ཆ་དེ་འཇམ་དུ་བཏང་ནས། རྒྱ་ནག་གིས་ཨ་རི་ལ་དཔལ་འབྱོར་གྱི་ཐོག་ནས་གྱོང་ཁ་སྤྲོད་པ་དེའི་ཐོག་ལ་ཁོང་གིས་རྒྱ་ནག་ལ་ཡ་ལ་གཡོག་གི་མེད་ཅེས་བརྗོད་ཡོད་པ་རེད། ཡང་གཟའ་འཁོར་འདིའི་སྐབས་ཀྱི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ། བོད་མི་མང་གི་རྩ་ཆེའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལ་མཇལ་འཕྲད་ཞུ་བཅུག་དགོས་པ། ཁ་ན་ཌའི་གཞུང་གིས་རྒྱ་ནག་གཞུང་ལ་གསུངས་ཡོད་པ་ཞིག་ཁ་ན་ཌའི་ཕྱི་སྲིད་བློན་ཆེན་ཁྲི་སི་ཊི་ཡ་ཧྥི་རི་ལན་གྱིས་གསུངས་འདུག་དེ་བཞིན་གྱི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་ཐད་གཟིགས་ཞིབ་གནང་བཞིན་པ་གསུངས་འདུག་དེ་ལྟར་ཁ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་རན་ཌལ་གྷ་རི་སན་གྱིས་ཁ་ན་ཌའི་གཞུང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ག་རེ་གནང་གི་ཡོད་མེད་དྲི་བ་བཏང་པའི་ལན་ནས་ཤེས་རྟོགས་བྱུང་འདུག་པཎ་ཆེན་རིན་པོ་ཆེ་སྐུ་ངོ་མ་མཆོག་1995ལོར་དགུང་གྲངས་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་ཡོད་བོད་རྒྱ་ཆེའི་མི་མང་གིས་ཤེས་རྟོགས་མེད་པར་ད་དུང་ལྷག་ཡོད་པ་རེད། རྒྱ་ནག་གཞུང་གིས་བོད་པའི་གཞོན་ནུ་དཀོན་མཆོག་དོན་གྲུབ་ལགས་ཞུ་བ་མི་ལོ་9དང་ཕྱེད་ཀ་ཙམ་བཙོན་འཇུག་མནར་གཅོད་བཏང་པའི་རྗེས་ལ། ཉེ་ཆར་གློད་གྲོལ་བཏང་པ་དང་བོད་མི་ཚོས་དགའ་སྤྲོ་རྒྱ་ཆེ་དང་བཅས་ཕེབས་བསུ་ཞུས་པ་གནས་ཚུལ་འདུག་དཀོན་མཆོག་དོན་གྲུབ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་ཏེ་བོད་མི་རིགས་ཆག་འཇིག་གི་གནས་ལ་བསྐྱལ་བ་དེར། 2008ཀྱི་ལོར་བོད་མདོ་དབུས་ཁམས་གསུམ་ནས་བོད་རྒྱ་ཆེའི་མི་མང་གིས་རྒྱ་ནག་གཞུང་ལ་ས་བྱི་ཞི་བའི་ངོ་རྒོལ་ཆེན་པོ་བྱུང་བའི་སྐབས་སུ་ཁོང་གིས་མཉམ་ཞུགས་བྱས་པའི་ཉེས་འཛུགས་འོག་རྒྱ་མིའི་ལས་བྱེད་ཀྱིས་ཁོང་བཙོན་འཇུག་དོ་དམ་བྱས་ཡོད་འདུག་སྐབས་དེ་དུས་ཁོང་ལོ་ན་16ཙམ་རེད་འདུག་ད་ཆ་ལོ་ན་25ར་ཕེབས་ཡོད་པ་དང་རྨ་ཆུ་ཚེ་རུ་མའི་ག་མ་ནས་རེད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཌེན་མཱག་ནོར་ཝེ། སུའེ་ཌེན་བཅས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ཏུ་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་པ། གསར་འགོད་པ། ཕྱི་རྒྱལ་དང་རྒྱ་རིགས་སློབ་ཕྲུག་སོགས་ལ་མཇལ་འཕྲད་དང་། བོད་དོན་སྤེལ་བའི་ཕྱོགས་ཕེབས་གྲུབ་ནས་ཁ་ན་ཌར་ཕེབས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཁག་ཅིག་གིས་ཉི་ཧོང་དང་སྦེལ་ཇམ་སོགས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཏུ་རྒྱལ་ཁབ་དེ་ཚོའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་སོགས་ཀྱི་ངང་བོད་དོན་སྐོར་ཞུ་འབོད་གནང་བཞིན་པ་རེད་འདུག་ཧྥོར་བྷས་དུས་དེབ་ཀྱིས་2018ལོའི་ལོ་ན་30འི་འོག་གི་ཁྱད་ལས་པ་འདེམས་སྒྲུག་བརྒྱབ་པའི་ནང་ལ་བོད་པའི་བུ་མོ་བསྟན་འཛིན་གསལ་སྒྲོན་ལགས་འདེམས་འདུག་ཁོང་གིས་ཨ་རིར་སླེབས་པའི་ཕྱི་མི་ཚོ་ལ་ལས་ཀ་འཚོལ་འདོན་གྱི་ལས་ཁུངས་གཅིག་ཨེ་ཌྲི་ཡན་ཧུས་ཀ་ཞུ་བ་དང་ལྷན་དུ་བཙུགས་འདུག Voice of America ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་གཅིག་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས Voice of America བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། ཉིན་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voaTibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།